རྣམ་པ་ཚོ་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་2་དང་ཕྱི་ལོ་2024་ལོའི་ཟླ་བ་10པའི་ཚེས་4་རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གྱི་དད་ལྡན་ཆོས་ཞུ་བ་རྣམས་ལ་ལམ་གཙོ་རྣམ་གསུམ་གྱི་ཆོས་འབྲེལ་བཀའ་དྲིན་དང་། ཐའེ་ཝན་གྱི་དད་ལྡན་པ་རྣམས་ནས་མགོན་པོ་གང་ཉིད་མཆོག་ལ་བླ་མ་མཆོད་པའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། དེ་ཡང་གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གྱི་དད་ལྡན་ཆོས་ཞུ་བ་རྣམས་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་གཙོ་རྣམ་གསུམ་གྱི་ཆོས་འབྲེལ་བཀའ་དྲིན་སྩལ་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྗེ་ཙོང་ཁ་པ་བློ་བཟང་གྲགས་པ་མཆོག་གིས་སྤྱིར་སངས་རྒྱས་ཀྱི་བསྟན་པ་དང་ཡང་སྒོས་བོད་གངས་ཅན་ལྗོངས་ཀྱི་བསྟན་འགྲོའི་ཆེད་དུ་བསམ་བཞིན་དུ་སྲིད་པ་བཟུང་བ་བཞིན། མགོན་པོ་གང་ཉིད་མཆོག་ནས་ཀྱང་བསམ་བཞིན་དུ་བོད་གངས་ཅན་ལྗོངས་ཀྱི་བསྟན་འགྲོའི་ཆེད་སྲིད་པ་བཟུང་བ་ཡིན་ཞེས་བཀའ་སློབ་ཕེབས་ཡོད་པ་རེད། ང་རའི་ཅིག་བསམ་བློ་གཏོང་སྟངས་དང་། ཅིག་དེ་ཚོའི་གྲས་དེ་གང་ལྟར་རྗེ་རིན་པོ་ཆེ་དང་འདྲ་པོ་ཡོད་བསྡད་པ་ཅིག་གིས་དེ་འདྲ་ཅིག་མཐོང་ཡོང་གི་འདུག། གང་ལྟར་རྗེ་རིན་པོ་ཆེ་བསམ་བཞིན་དུ་སྲིད་པ་བཟུང་ནས། ཨེ་ནི། སྤྱིར་སངས་རྒྱས་པའི་ཆོས་ཡང་སྒོས་ལྷག་པར་ཅན་དུ་བོད་གངས་ཅན་གྱི་ལྗོངས་ཀྱི་བསྟན་པའི་དོན་དག་ལ་ཡང་རྗེ་རིན་པོ་ཆེ་བསམ་བཞིན་དུ་སྲིད་པ་བཟུང་བ་ཡིན་པ་ད་གསལ་པོ་ཞེ་དྲག་རེད། བྱས་ཙང་ང་ཡང་རྗེ་རིན་པོ་ཆེའི་རྣམ་ཐར་ནང་བཞིན་བྱས་ཅིག་བསམ་བཞིན་དུ་སྲིད་པ་བཟུང་བ་ཅིག་ཕལ་ཆེར་ཡིན་པའི་ཁུལ་རེད། གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་གི་ཆར་འཛམ་གླིང་ཡུལ་གྲུ་གང་སར་དམག་འཁྲུག་སོགས་ཀྱི་འཚེ་བའི་བྱ་སྤྱོད་སྤེལ་བཞིན་པའི་དུས་སྐབས་འདིར། མང་ཚོགས་ནས་གོ་ལ་འདི་བཞིན་སྔར་ལྷག་བྱམས་བརྩེ་ལྡན་པ་ཞིག་བསྐྲུན་རྒྱུར་འབད་འབུངས་དགོས་པའི་ལམ་སྟོན་མཛད་ཡོད་པ་རེད། གཅིག་འཛམ་བུ་གླིང་ཤར་ནུབ་ལྷོ་བྱང་ག་པར་བལྟས་པ་ཡིན་ནའི་གོ་མཚོན་ལ་དང་དོད་བྱས་ནས་དེ་འདྲའི་ཅིག་གི་ཆགས་ཀྱི་འདུག་ག། ད་ང་རང་ཚོ་དེ་འདྲ་མ་ཡིན་པ། འཛམ་བུ་གླིང་འདི་བའི་བྱམས་བརྩེས་འཚོ་བསྡད་ཡ་ཅིག་གི་འཛམ་བུ་གླིང་ཅིག་བྱུང་རོགས་བྱས་ན། དེ་མ་འགྲུབ་པ་མ་རེད། ག་ད་ང་རང་ཚོ་ད་ལྟ་ཕན་ཆད་ཀྱི་ཉམས་མྱོང་གོ་མཚོན་ཐོག་ནས་རྩོད་པ་བྱེད་ཡ་དེ་གི་གྲུབ་འབྲས་ག་རེ་འདུག་ག། ག་གེ་མི་འདུག་ག། མི་མང་པོ་ཅིག་ཤི་རྨས་འགྲོ་ཡ་དེ་འདྲས་ཀྱི་སྡུག་བསྔལ་མྱོང་ཡ་ཞིག་མ་གཏོགས་ག་གེ་མི་འདུག་ག། ཆགས་སྡང་གི་བློ་དེ་ཕར་བཞག་ནས། ཅིག་ཀུན་ལ་ཕན་སེམས་ཀྱི་བློ་ཡག་པོ་ཞིག་འདུག་སེ་སྐྱེས་པ་ཡིན་ན། ད་ཀུན་ལ་ཕན་ཐོགས་ཐུབ་ཡག་ཞིག་ཆགས་བསྡད་དུས། ང་རང་ཚང་མ་ལོག་སེམས་བསྐྱེད་བཟང་པོ་ཞིག་སྐྱེ་ཡག་དེ་གལ་ཆེན་པོ་རེད་ཤག། ལྷག་པར་དུ་ཕྱི་ཉིན་རེས་གཟའ་མིག་དམར་ཉིན་ཐའེ་ཝན་གྱི་དད་ལྡན་ཆོས་ཞུ་བ་རྣམས་ནས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བླ་མ་མཆོད་པའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། བརྟན་བཞུགས་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་གངས་ཅན་ལྗོངས་ལ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཞིག་ཡོད་སྐོར་བཀའ་སྩལ་ཞིང་། དད་ལྡན་མང་ཚོགས་ནས་ཆོ་ག་ཕྱག་ལེན་ཙམ་མ་ཡིན་པར་རྒྱུ་མཚན་ལྡན་པའི་ཐོག་ནས་ནང་པའི་ཆོས་ལ་ཉམས་ལེན་དགོས་པའི་ལམ་སྟོན་དང་སྦྲགས། མགོན་པོ་གང་ཉིད་མཆོག་ནས་བསྟན་པ་དང་འགྲོ་བའི་དོན་དུ་གང་ཉིད་དགུང་གྲངས་བརྒྱ་དང་བཅུ་གྲངས་ལ་སྐུ་འཚོ་བཞུགས་མཛད་རྒྱུའི་ཁ་སང་ཕེབས་ཡོད་པ་རེད། ཨ་ནི་ངའི་ངོས་ནས་ཕལ་ཆེར་གཉིད་ལམ་ལ་འདུག་སེ་བལྟས་པ་ཡིན་ན་ལོ་བརྒྱ་དང་བཅུ་གྲངས་ཤིག་སྡོད་ཡག་གི་བཟོ་འདུག། བྱས་ཙང་ཀ་ངས་ལྷག་བསམ་རྣམ་དག་བྱས། ད་ང་ཚོ་ཡོད་ས་ད་བཙན་བྱོལ་བ་ཞིག་བསྡད་དེ་ཡོད་རེད་དེ། དེ་གནས་ཚུལ་ཁག་ཁག་རེད། ད་རྒྱ་ཧོར་བོད་གསུམ་ས་ཁུལ་ག་པར་ཡིན་ནའི་ང་ཚོ་ད་མི་རིགས་གཅིག་གྱུར། ད་ཆོས་ཀྱི་དད་པ་དང་དོ་སྣང་བྱ་ཡ་དེ་གཅིག་གྱུར་ཡིན་བསྡད་པ་ཅིག་གིས་ད་འདི་འཛམ་གླིང་ཁྱོན་ཡོངས་ལ་སྔ་མོ་དེ་སྔ་དང་མི་འདྲ་གི་དེ་རིང་ཁ་སང་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་ཅིག་གི་ནང་པའི་ཆོས་ལ་དོ་སྣང་དང་ཅིག་གི་སེམས་ཁམས་རིག་པའི་འགྲོ་སྟངས་དེ་ཚོའི་ཐད་ལ་ཚན་རིག་པ་ཚོས་དོ་སྣང་བྱེད་ཀྱི་བསྡད་ཀྱི་ཡོད་རེད། བྱས་ཙང་ང་རའི་ངོས་ནས་ཆ་བཞག་ན་ཡང་། ཚན་རིག་པ་མཉམ་དུ་ཐུག་ནས་སྐད་ཆ་བཤད་དུས་ང་ཚན་རིག་པ་ཆགས་ཀྱི་ཡོད་རེད། ཨེ་ནི་ཆོས་ཀྱི་སྐད་ཆ་བཤད་ཟེར་ན་ཡང་ངས་ཆོས་པ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་ངས་འཛམ་བུ་གླིང་འདི་སྒང་ལ་མུ་མཐུད་ནས་ཅིག་གི་བསྟན་པ་དང་འགྲོ་བ་ལ་ཡང་ཕན་ཐོགས་ཡོང་ཐུབ་ཡ་ཞིག་གི་ངས་སྨོན་ལམ་རྒྱག་གི་ཡིན་ལ་སེམས་ཤུགས་ཡོད། ཨ་ནི་ང་རའི་ངོས་ནས་ཧུར་ཐག་བྱེད་ཀྱི་ཡིན། ཁྱེད་རང་ཚང་མ་ལོག་གིས་ཨེ་ནི་སྨོན་ལམ་ཡག་པོ་རྒྱབ་རོགས་བྱེད། ཨེ་ནི་བློ་བདེ་པོ་བྱེད་བཞུགས་ཨ། ཨེ་ནི་བཀྲ་ཤིས་བདེ་ལེགས། ཡང་གཟའ་འཁོར་འདིའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་སྲིད་འཛིན་ཟུར་པ་སྐུ་ཞབས་ཇི་མི་ཀར་ཊར་མཆོག་དགུང་གྲངས་100་ལ་ཕེབས་པའི་སྐྱེས་སྐར་ལ་འཚམས་འདྲི་དང་སྦྲགས། སྲིད་འཛིན་ཁོང་གི་སྐུ་ཚེ་དོན་དང་ལྡན་པ་ཞིག་སྐྱེལ་ཡོད་སྐོར་བཀའ་སྩལ་འདུག་པ་མ་ཟད། སྐུ་ཞབས་ཁོང་ནས་གཞན་ལ་ཕན་སེམས་ཀྱི་ཐུགས་ཁུར་གནང་བ་དེ་མང་ཚོགས་ཁྲོད་མིག་དཔེ་བཟང་པོ་ཞིག་བཏོན་ཡོད་པ་བཀའ་སྩལ་འདུག་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཟའ་འཁོར་འདིའི་ནང་ལ་ཉི་ཧོང་གི་སྲིད་བློན་གསར་པ་སྐུ་ཞབས་ཤེ་གུ་རུ་ཨི་ཤི་པ་མཆོག་ལ་དགའ་བསུའི་འཚམས་འདྲི་དང་སྦྲགས། སྲིད་བློན་གསར་པའི་དབུ་ཁྲིད་འོག་ལ་ཁྱབ་ཁོངས་མི་མང་གི་མངོན་འདུན་སྒྲུབ་ཐུབ་པའི་ཐུགས་སྨོན་མཛད་འདུག་སྐུ་ཞབས་ཤེ་གུ་རུ་ཨི་ཤི་པ་མཆོག་དང་ཁོང་གི་གུ་ཡངས་མང་གཙོ་ཚོགས་པར་འོས་བསྡུའི་རྒྱལ་ཁ་ཐོབ་པར། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་དགའ་བསུའི་འཚམས་འདྲི་དང་སྦྲགས། སྲིད་བློན་གསར་པའི་དབུ་ཁྲིད་འོག་ལ་ཉི་ཧོང་སྲིད་གཞུང་ནས་བོད་དང་བོད་མིར་མུ་མཐུད་རྒྱབ་སྐྱོར་ཡོང་བའི་རེ་སྐུལ་གནང་ཡོད་པ་རེད། ཡང་ཁ་སང་ཕྱི་ཚེས་3་རེས་གཟའ་ཕུར་བུའི་ཉིན་རཱཇ་པུར་དུ་རྟེན་གཞི་བྱས་པའི་དཔལ་ས་སྐྱའི་ཆོས་སྒར་དུ་དཔལ་སྐྱབས་མགོན་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་སྐུའི་གྱ་སྟོན་དང་བསྟུན། དཔལ་ས་སྐྱ་པའི་ལྷ་སྡེ་མི་སྡེ་སྤྱི་འགྲེ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། བརྟན་བཞུགས་སྐབས་སུ་དཔལ་སྐྱབས་མགོན་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་དད་ལྡན་མང་ཚོགས་ནས་དད་འདུན་རྩེ་གཅིག་གི་སྒོ་ནས་གསོལ་འདེབས་ཞུས་པ་བཞིན། གང་ཉིད་སྐུ་ཚེ་ཡུན་རིང་བརྟན་རྒྱུའི་ཞལ་བཞེས་བཀའ་བཟང་ཕེབས་ཡོད་པ་རེད། ཨེ་ནི་རང་ཅག་རྣམས་ལ་བཀའ་དྲིན་ལྷག་པར་དུ་ཆེ་བ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་དབུར་བཞུགས་པའི་ཨེ་ནི་ཕྱོགས་དང་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་སྐུ་ཚེ་ཞབས་པད་བསྐལ་པ་རྒྱ་མཚོར་བརྟན་པ་དང་། ཐུགས་ཀྱི་བཞེད་དོན་མཐའ་དག་གེགས་མེད་ལྷུན་གྱིས་གྲུབ་པ། ཨེ་ནི་དེ་དག་གི་ཐུགས་རྗེ་དང་བྱིན་རླབས་བརྟེན་ནས་ང་རང་ཡིན་ན་ཡང་ད་སྤྱིར་བཏང་དུ་ལོ་ཆེན་པོ་སླེབས་པ་རེད་དེ། ཡིན་ན་ཡང་སེམས་ཤུགས་དེ་འདྲ་བོ་དེ་རྩ་ནས་ཆག་མེད་དེ། ད་རུང་ཡིན་ན་ཡང་ད་དེ་འདྲ་གི་དུ་ཆོས་ཐམས་ཅད་རྟེན་འབྲེལ་ཟེར་ཡ་དེ་ཕྱི་ནང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་ཡིན་དུས་ཙམ་ནས། དེ་ལྟ་བུའི་ནི་ཚེ་སྒྲུབ་ཀྱི་ཆོ་ག་རྒྱ་ཆེ་གནང་བའི་བཀའ་དྲིན་ལ་བརྟེན་ནས་ཡུན་རིང་པོ་འཚོ་གི་རེད་བསམ་པའི་གི་དེ་ཡིད་ཆེས་དང་བརྟན་པོ་ཡོད། དེ་ཙམ་དེ་འདྲ་ཡིན་དུས་ཙམ་ནས་ནི་ཆོ་གའི་གཞུང་ནས་གསུངས་པ་ནང་བཞིན། གལ་ཏེ་བསྟན་པ་རྒྱས་པ་དང་སེམས་ཅན་ཕན་པའི་རྒྱུར་གྱུར་ན། མི་ལོ་108་ལྷག་སོགས་གང་འདོད་འཚོ་བར་བླ་མ་དང་རྒྱལ་བ་སྲས་དང་བཅས་པས་བདག་དབང་བཅུ་ལྡན་པར་བྱིན་གྱིས་རློབས་ཅེས་གསུངས་པ་ནང་བཞིན་དེ་དེ་བཞིན་དུ་ཞུའོ་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། སྐུའི་གྱ་སྟོན་གྱི་བརྟན་བཞུགས་དངོས་གཞིའི་སྐབས་སུ་དཔལ་ས་སྐྱ་ཁྲི་འཛིན་42་པ་རཏྣ་བཛྲ་རིན་པོ་ཆེ་མཆོག་དང་། ཁྲི་འཛིན་43་པ་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་འཁོན་གདུང་ཨ་བྷི་ཀིརྟ་བཛྲ་རིན་པོ་ཆེ་མཆོག་འཁོན་གདུང་ཨ་སངྒ་བཛྲ་རིན་པོ་ཆེ་མཆོག་གདུང་སྲས་ཨ་བྷ་ཡ་རིན་པོ་ཆེ་མཆོག་དཔལ་ས་སྐྱ་པའི་ས་ངོར་ཚར་གསུམ་གྱི་བླ་ཆེན་རྣམ་པ། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་བསྟན་འཛིན་ལུང་རྟོགས་མཆོག་གིས་གཙོས་པའི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་ལས་ཟུར་རྣམ་པ་ལྷན་ཞུགས་གནང་ཡོད་པ་རེད། དེ་བཞིན་ཉིན་རྒྱབ་ཏུ་སྐྱབས་མགོན་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་དབུས་པའི་ཕོ་བྲང་གཉིས་ཀྱི་འཁོན་གདུང་རྣམ་པ་དབུ་བཞུགས་ཐོག་སྐུའི་གྱ་སྟོན་བརྟན་བཞུགས་ཀྱི་ཕྱི་ལུགས་མཛད་སྒོ་ཞིག་ཚོགས་ཤིང་། མཛད་སྒོའི་ཐོག་ལ་རྒྱ་གར་ཨུ་ཏར་ཁཱནད་མངའ་སྡེའི་རིག་གཞུང་དང་ཡུལ་སྐོར་སྤྲོ་འཆམ་བློན་ཆེན་སྐུ་ཞབས་སཏ་པཱལ་ཇི་མ་ཧ་རཱཇ་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་ཆོས་རིག་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་བསྟན་འཛིན་ལུང་རྟོགས་མཆོག་གིས་གཙོས་པའི་མཁན་བླ་སྤྲུལ་རྣམ་པ་དང་། བསྟན་བདག་བླ་ཆེན་རྣམ་པའི་སྐུ་ཚབ། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་ལས་ཟུར་རྣམ་པ་སོགས་ལྷན་ཞུགས་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ཤག་གི་གསུང་བཤད་དང་། དཔལ་ལྡན་ཚོགས་གཙོ་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་གནང་ཡོད་པ་རེད། ཡང་ཉེ་ལམ་སྤྱི་ཟླ་9་པའི་ཚེས་28་ཉིན་རྒྱལ་གཅེས་དཔའ་བོ་ཆབ་སྲིད་བཙོན་ཟུར་ཐུབ་བསྟན་ཡེ་ཤེས་ལགས་ལྷ་སར་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་རེད། ཆབ་སྲིད་བཙོན་ཟུར་ཐུབ་བསྟན་ཡེ་ཤེས་ལགས་ཕྱི་ལོ་1950་ལོར་མལ་གྲོ་གུང་དཀར་རྫོང་ཁོངས་རྒྱ་དམར་མདའ་ཤར་དུ་འཁྲུངས་འདུག་ཕྱི་ལོ་1992་ལོའི་ཟླ་བ་6་པའི་ཚེས་12་ཉིན་མལ་གྲོ་རྒྱ་དམར་ལས་དོན་ཚོགས་ཆུང་ཟེར་བའི་རྒྱ་དམར་གྲོང་རྡལ་ནང་སྤྱི་ཚོགས་རིང་ལུགས་ཀྱི་སློབ་གསོའི་ལས་འགུལ་ཕྱོགས་བསྡོམས་དང་ལས་བྱེད་འདེམས་བསྐོའི་ཚོགས་ཆེན་ཟེར་བ་འགོ་བཙུགས་པ་དང་བསྟུན། དམ་པ་ཁོང་དང་རོགས་པ་ཞིག་གིས་ཚོགས་ཆེན་དུ་བསྐྱོད་དེ། བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་མཁའ་དབྱིངས་སུ་བསྒྲེངས་ནས། བོད་རང་བཙན་གཙང་མའི་རྒྱལ་ཁབ་ཡིན། རྒྱ་དམར་བོད་ནས་ཕྱིར་ཐོན་དགོས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་སོགས་ཀྱི་འབོད་སྒྲ་བསྒྲགས་པར་བརྟེན། རྒྱ་ནག་གཞུང་གིས་ཁོང་འཛིན་བཟུང་གིས་ལྷ་ས་གྲོང་ཁྱེར་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་མི་ལོ་15འི་རིང་ལ་བཙོན་འཇུག་ཁྲིམས་ཐག་བཅད་དེ། གྲྭ་བཞི་བཙོན་ཁང་དུ་ཕྱི་ལོ་2007་ཟླ་བ་6་པའི་བར་ལ་བཙོན་འཇུག་བྱས་འདུག་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨུ་ཏར་ཁཱནད་མངའ་སྡེའི་ཁྱབ་ཁོངས་བོད་མིའི་འདུས་སྡོད་ས་གནས་ཁག་དང་སིར་མོར་རྫོང་ཁོངས་བོད་མིའི་གཞིས་ཆགས་ཁག་གི་གཞུང་འབྲེལ་འཚམས་གཟིགས་རེ་ཞིག་ལེགས་པར་གྲུབ་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་སྤྱི་ཟླ་9་པའི་ཚེས་25་ནས་དབུ་འཛུགས་ཀྱིས་པུར་ཝ་ལ་ས་སྐྱ་གཞིས་ཆགས་དང་སྤོན་ཊ་ཆོལ་གསུམ་གཞིས་ཆགས། སེ་ལ་ཀུའི་བོད་ཁྱིམ་སློབ་གྲྭ་དང་བོད་ཁྱིམ་བཟོ་རིག་སྒྱུ་རྩལ་སློབ་གཉེར་ལྟེ་གནས་ཁང་། ཧ་བ་པུ་ས་གནས་འགོ་འཛིན་ལས་ཁུངས་ཁྱབ་ཁོངས་བ་ལུ་ཝ་ལ་དང་ལ་ཁན་ཝ་ལ། ཁེ་ར་ཀེམ་བོད་མིའི་གཞིས་ཆགས། དེ་བཞིན་ལྡེ་ར་ལྡུན་ས་གནས་འགོ་འཛིན་ལས་ཁུངས་ཁྱབ་ཁོངས་མན་ཌུ་ཝ་ལ་གླིང་ཚང་གཞིས་ཆགས་དང་། བདེ་སྐྱིད་གླིང་། དགེ་འཕེལ་གླིང་། རཱཇ་པུར། ཚེ་རིང་དོན་ལྡན་གཞིས་ཆགས། ཀླེ་མེན་ཊའུན་དོན་གྲུབ་གླིང་གཞིས་ཆགས་བཅས་སོ་སོར་འཚམས་གཟིགས་ཀྱིས་ས་གནས་བོད་མི་མང་ཚོགས་དང་ཐུག་འཕྲད། ཁྱབ་ཁོངས་དགོན་སྡེ་ཁག་ལ་གནས་གཟིགས། སློབ་གྲྭ་ཁག་ཏུ་གཟིགས་སྐོར་སོགས་གནང་ཡོད་པ་རེད། ལྷག་པར་དུ་འཚམས་གཟིགས་འདིའི་རིང་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨུ་ཏར་ཁཱན་མངའ་སྡེའི་སྲིད་སྐྱོང་སྐུ་ཞབས་གུར་མིད་སིང་མཆོག་དང་། མངའ་སྡེའི་སྤྱི་ཁྱབ་དྲུང་ཆེ་ལྕམ་སྐུ་རཱ་དྷ་ར་ཏུ་རི་མཆོག་མངའ་སྡེའི་སྤྱི་ཁྱབ་དྲུང་ཆེ་ཟུར་པ་སྐུ་ཞབས་སུ་བྷཱཤ་ཀུ་མར་མཆོག་དེ་ནང་བཞིན་མངའ་སྡེའི་གནད་ཡོད་དཔོན་རིགས་ཁག་ཅིག་དང་སོགས་མཇལ་འཕྲད་གནང་ཡོད་པ་རེད། ཐེངས་འདིར་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨུ་ཏར་ཁཱན་མངའ་སྡེའི་བོད་མིའི་ས་ཁུལ་ཁག་དང་སིར་མོར་རྫོང་ཁོངས་བོད་མིའི་གཞིས་ཆགས་ཁག་ནང་གི་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་དང་བསྟུན། སུད་སི་དང་ནེ་དར་ལེན་སི། ལུ་ཛམ་བྷག་ཅེཀ་སྤྱི་མཐུན་རྒྱལ་ཁབ་བཅས་སུ་འཚམས་གཟིགས་གནང་རྒྱུ་རེད་འདུག་ལ། དེ་རྗེས་འབྲས་ལྗོངས་མངའ་སྡེ་རང་དབང་ལར་གཞུང་འབྲེལ་འཚམས་གཟིགས་གནང་རྒྱུའི་མཛད་འཆར་ཡོད་པ་རེད། ཡང་བོད་མི་མང་སྤྱི་འཐུས་རྣམ་པ་ཕྱི་ནང་ཡུལ་གྲུ་ཁག་ཏུ་གྲོས་ཚོགས་འཐུས་མི་སོགས་གནད་ཡོད་མི་སྣ་མཇལ་འཕྲད་དང་། བོད་དོན་རྒྱབ་སྐྱོར་སྔར་ལྷག་ཐོབ་ཐབས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུའི་ལས་རིམ་ཡོད་པ་ལྟར། ཉེ་ལམ་སྤྱི་ཟླ་9་པའི་ཚེས་29་ཉིན་བོད་མི་མང་སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས་དང་། སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས་རྣམ་གཉིས་ལས་གྲུབ་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་ཡུ་རོབ་རྒྱལ་ཁབ་སྦེལ་ཇམ་དུ་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་རེད། སྤྱི་འཐུས་རྣམ་གཉིས་སྦེལ་ཇམ་གྱི་རྒྱལ་ས་སྦྲ་སེལ་གནམ་ཐང་དུ་ཕེབས་འབྱོར་སྐབས་སུ། སྦེལ་ཇམ་སྐུ་ཚབ་དོན་ཁང་གི་ལས་བྱེད་བསྟན་འཛིན་ཕུན་ཚོགས་ལགས་ཀྱིས་གཙོས་པའི་ས་གནས་བོད་མིའི་ཚོགས་སྡེ་ཁག་གི་ལས་སྣེ་རྣམ་པས་ཕེབས་བསུ་དང་སྦྲགས། ཀརྨ་བསོད་ནམས་རྒྱ་མཚོའི་གླིང་ཆོས་ཚོགས་སུ་ས་གནས་བོད་མི་མང་ཚོགས་དང་ཐུག་འཕྲད་གནང་འདུག་ལྷག་པར་དུ་སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས་དང་སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས་རྣམ་གཉིས་ནས། གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་སྦེལ་ཇམ་གྲོས་ཚོགས་འོག་མའི་འཐུས་མི་ལྕམ་སྐུ་ཨེལ་སི་ཝེན་ཧུབ་མཆོག་དང་། སྦེལ་ཇམ་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཀཱལ་ཝེ་ན་ལུ་ཝེ་མཆོག་དེ་ནང་བཞིན་ཕྱི་སྲིད་ལས་ཁུངས་ཀྱི་ལས་བྱེད་སོགས་དང་མཇལ་འཕྲད་ཀྱིས་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་སྙན་སེང་དང་སྦྲགས། བོད་དོན་ཐོག་ལ་སྔར་ལྷག་རྒྱབ་སྐྱོར་ཡོང་བའི་ཞུ་སྐུལ་གནང་འདུག་མ་ཟད། རེས་གཟའ་ལྷག་པའི་ཉིན་ལ་སྤྱི་འཐུས་རྣམ་གཉིས་ནས་ཡུ་རོབ་གྲོས་ཚོགས་འཐུས་མི་ཁག་ཅིག་དང་སྦེལ་ཇམ་དུ་གནས་སྡོད་ཐའེ་ཝན་གཞུང་ཚབ་པ་མཆོག་དང་མཇལ་འཕྲད་ཡང་གནང་ཡོད་པ་རེད། མཇལ་མོལ་སོ་སོའི་ཐོག་ལ་སྤྱི་འཐུས་རྣམ་གཉིས་དང་ལྷན་དུ་སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་དང་། དོན་ཁང་གི་ཡུ་རོབ་གྲོས་ཚོགས་སུ་བོད་དོན་ཞུ་གཏུག་འབྲེལ་ཡོད་ལས་བྱེད་བསྟན་འཛིན་ཕུན་ཚོགས་ལགས་ལྷན་བཅར་ཞུས་འདུག་ཉེ་ལམ་སྤྱི་ཟླ་10་པའི་ཚེས་1་ཉིན་མོ་དེ་བཞིན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་འགོ་བཙུགས་ནས་ལོ་ངོ་75་འཁོར་བའི་ཉིན་མོ་ཞིག་ཡིན་པ་དང་། ཉིན་མོ་འདི་དང་བསྟུན་བྱས་བོད་མིའི་སྒྲིག་འཛུགས་ཀྱི་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ལས་ཁུངས་དང་། ཨོ་སི་ཀྲེ་ལི་ཡ་དང་ནིའུ་ཛི་ལན་དུ་གནས་སྡོད་རྒྱ་ནག་དམར་ཤོག་ཚོགས་པའི་མནར་གཅོད་མྱོང་མཁན་མཐུན་ཚོགས་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་སིད་ནི་གྲོང་ཁྱེར་གྱི་ཚོང་ཁང་མདུན་དུ་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་འདུག་ལས་འགུལ་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་དང་། དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཟླ་བ་བཟང་མོ་ལགས། ཨོ་སི་ཀྲེ་ལི་ཡ་དང་ནིའུ་ཛི་ལན་དུ་གནས་སྡོད་རྒྱ་ནག་དམར་ཤོག་ཚོགས་པའི་མནར་གཅོད་མྱོང་མཁན་མཐུན་ཚོགས་ཀྱི་ཚོགས་གཙོ་ཧྥེང་ལགས་མཉམ་ཞུགས་གནང་འདུག་ཅིང་། སྐབས་དེར་མང་ཚོགས་ལ་པར་རིས་འགྲེམས་སྟོན་དང་རྔམ་སྟོན་ཁྲོམ་སྐོར་གྱི་ལམ་ནས་རྒྱ་ནག་གཞུང་གིས་དབང་སྒྱུར་བྱས་པའི་ས་ཁུལ་ཁག་ཏུ་དམ་དྲག་དང་བཙན་གནོན་བྱེད་བཞིན་ཡོད་པ་ཐེར་འདོན་དང་དྲིལ་བསྒྲགས་གནང་འདུག་ལས་འགུལ་འདིའི་ཐོག་ལ་བོད་མི་དང་རྒྱ་རིགས། ཧོང་ཀོང་ཧྥ་ལུང་ཀོང་། རྩ་རླུང་སྒོམ་སྒྲུབ་ཉམས་ལེན་པ་སོགས་ཀྱི་སྐུ་ཚབ་རྣམ་པས་རྒྱ་ནག་གཞུང་གིས་རིག་གཞུང་བཙན་སྒྱུར་གྱི་སྲིད་བྱུས་ལག་བསྟར་དང་འབྲེལ་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭའི་སྐོར་དང་། ཁྲིམས་འགལ་གྱིས་དབང་པོ་ཉོ་ཚོང་བྱས་པའི་སྐོར། རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་སྒྲིག་འོག་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བ་སོགས་གསལ་སྟོན་དང་སྦྲགས། ཨོ་སི་ཀྲེ་ལི་ཡའི་སྲིད་གཞུང་ནས་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་གཏོང་མཁན་རྒྱ་ནག་གཞུང་གི་འབྲེལ་ཡོད་དཔོན་རིགས་ཚོ་ལ་རྒྱལ་སྤྱིའི་མེག་ནིས་ཀྱི་ཁྲིམས་སྒྲིག་གཞིར་བཟུང་བཀའ་ཆད་བཅད་དགོས་པའི་ལས་འགུལ་ཞུས་འདུག་མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་རྒྱུ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།